ད་བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་མི་གྲྭ་ས་འགྲིམས། གཞུང་ཆེན་བཀའ་པོད་ལྔ་སྦྱངས། དེ་ནས་ཨ་ནི་རྒྱུད་པ་གྲྭ་ཚང་ལ་ཞུགས། ཨ་ནི་གསང་བ་འདུས་པ་གཙོ་བོར་གྱུར་པའི་གསང་སྔགས་ཀྱི་ཆོས་དེ་དག་སྦྱངས་བྱས། བྱས་ཙང་ད་མདོ་སྔགས་ཟུང་འབྲེལ། ད་སོ་སོའི་ཉམས་ལེན་ག་ཚོད་ཐུབ་ཡོད་ན་མེད་ན། གང་ལྟར་ཅིག་སློབ་སྦྱོང་འདི་ད་མདོ་སྔགས་ཟུང་འབྲེལ་གྱི་ད་གཞུང་འདི་ཆ་ཚང་ཞིག་ད་གང་ལྟར་རྒྱུས་ཡོད་པ་ཆགས་བསྡད་ཡོད་རེད། ཤན་པ་འདི་དེ་ཨེ་ནི་ཐོས་དོན་སྒྲུབ་ལ་ཞོན་ནས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་པ་ནང་བཞིན་གྱི་ད་ང་ཚོ་ག་རེ་སློབ་སྦྱོང་བྱས་པ་དེ་དེ་རྒྱུད་ཐོག་ལ་བཀལ་ནས་ལག་ལེན་བཀལ་ཏེ་དཔེ་གལ་ཆེན་པོ་རེད་ཅེས་གསུངས་པ། ད་དེ་རིང་མི་གའི་རྒྱ་གར་ལྷོ་ཕྱོགས་སླེབས་དུས་ལུང་འདྲེན་ཁྱོན་ནས་མེད་པ་བྱས། ཨེ་ནི་རིགས་པ་ཁོ་རས་སྒྲུབ་ཡ་ཆེ་ད་རྫུན་དུ་ད་གནས་ཚུལ་ཁག་ཁག་རེད། དབུ་འཕང་རྣམ་འདྲེན་གསུམ་པོ་འདི་རིགས་པ་རང་གི་འདུག་སྒྲུབ་ཡ་ཆེ་ཤེས་སོང་ང་། ཞེས་ལུང་དྲངས་ནས་ཞེས་གསུངས་པའི་ཕྱིར་ཟེར་ལབ་དུས་ཨེ་ནི་བཙན་དབང་གི་ཡར་ཏོག་ཙམ་ཡོད་རེད། ཨེ་ནི་མི་ལན་རྒྱག་མཁན་དེ་གི་ཞྭ་མོ་མར་ཕུད་བྱས། ཨེ་ནི་ཞིབ་ཞིབ་ཁུ་ཁྱོད་རྒྱག་ས་མེད་པ་བཟོ་ཆགས་རེད་བ། དེ་མོ་ག་བྱས་རེད་བ། རིགས་པ་ཁོ་རས་སྒྲུབ་ཡ་ཆེ། དེར་ང་མི་གི་རྒྱ་གར་ལྷོ་ཕྱོགས་འདི་བཤད་དགོས་བསམ་དྲན་བྱུང་། ཁོ་ཨེ་ནི་ཅིག་སེམས་ཁམས་རིག་པ་དང་ཅིག་གང་ལྟར་ཨེ་ཀ་ཌེ་མིག་ད་ཁྱེད་རང་ཚོ་མང་ཆེ་ཨིན་ཇི་ཤེས་ཀྱི་རེད་བ། ཨིན་ཇི་ཐོག་ཤེས་ཀྱི་རེད་བ། ཨེ་ཀ་ཌེ་མིག་ཅིག་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་སློབ་ཁྲིད་བྱེད་ཡ་ཆེ། ད་ཁྱེད་རང་ཚོ་ད་དེ་རྒྱུད་སྟོད་ཆོས་ཐོག་བསྐོར་ཚར་ནས་ཨེ་ནི་ད་བོད་ལ་འགྲོ་མཁན་གྱི་བོད་ལ་འགྲོ་ཡག་རེ་བ་རྒྱག་མཁན་དེ་ཁྱེད་རང་ཚོ་གོ་རོགས་ཡོད་རེད་པས། རེད། ད་རྒྱ་མིས་བདག་སྐྱེལ་སྤྲད་ཀྱི་ཡོད་ན་མེད་ན། བྱས་ད་གང་ལྟར་བོད་ནང་ལ་ཆ་བཞག་ནས་ང་རང་ཚོ་ད་ཅིག་ཆོས་དད་རྐྱང་རྐྱང་སྐད་ཆ་མིན་པ་བྱས། ཁོ་རང་ཤེས་ཡོན་གྱི་སྡེ་ཚན་ནང་ལ་འདུག་ཅིག་ངོ་སྤྲོད་རུ་བྱས་ནས་ཨེ་ནི་ཆོས་ལ་དད་པ་མེད་མཁན། ཤེས་ཡོན་རྐྱང་རྐྱང་གི་འདུ་ཤེས་བཞག་མཁན་ཚོ་ལ་ཅིག་སློབ་ཁྲིད་བྱ་ཡོད་བསྡད་པ་ཅིག་གི་འདི་བཟོ་དགོས་ཀྱི། འདི་བྱས་ན་ཁོ་ཁྱབ་ཆེན་པོ་བྱུང་དགོས་རེད་པ་ད། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཆོས་དད་མེད་མཁན་གྱི་མི་ཕལ་ཆེར་དུང་ཕྱུར་10་ཙམ་བཤད་ཀྱི་འདུག་ག་ད་ཨ་མདོ་གི་མི་གུང་ཁྲན་ད་ཁ་ཞེ་གཉིས་མེད་གུང་ཁྲན་ཡིན་པ་དེ་ཚོའི་གྲས་དེ་ད་ཆོས་དད་ཡོད་མ་རེད། ད་དེ་རིང་ཁ་སང་དུས་ཚོད་ལ་ནི་ཁ་ནས་གུང་ཁྲན་ཏང་ཡོན། སེམས་ཀྱི་ནང་ནས་ཡང་ཆོས་དད་ཡོད་མཁན་དེ་འདྲའི་ད་དེ་རིང་ཁ་སང་ཡོང་བསྡད་ཀྱི་འདུག་ག་ཟེར་བ་ད་དེ་ཚོ་ལས་ང་ཚོ་དཔེར་ན་གུང་ཁྲན་ཏང་ཡོན་གཅིག་ལ་ཆོས་ལ་དད་པ་མེད་མཁན་གཅིག་ལ་ང་ཚོ་སེམས་ཁམས་རིག་པ་ད་ཨེ་ནི་སུ་ཡིན་ནའི་བྱམས་བརྩེར་དགའ་པོ་བྱེད་ཀྱི་རེད། ཁོང་ཁྲོ་ལ་གུང་ཁྲན་ཏང་ཡོན་ཡིན་ནའི་དགའ་པོ་བྱེད་ཀྱི་མ་རེད་པ། རེད་པ་ཡ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་སེམས་ཀྱི་ཞི་བདེ། སེམས་ཀྱི་བདེ་སྐྱིད་ཟེར་དེ་འདྲའི་སྒང་ནས་སྐད་བཤད་ཡོང་དུས་གང་ལྟར་ང་ཚོར་བསླབ་བྱ་དེ་ཡིན་དེ་ཡག་ཤོས་ཆགས་བསྡད་ཡོད་རེད། འོ་ད་དེ་བཤད་དུས་ཙང་ནས་ཆོས་བཤད་ཀྱི་ཡོད་ས་སྐད་ཆ་མིན་པ་བྱས། སྤྱིར་བཏང་གི་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་འདུག་བཤད་ཐུབ་ཡ་བྱུང་ན་དེ་ཡག་པོ་ཡོང་གི་རེད། དེ་ང་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། བྱས་ཙང་ག་ད་ང་ཚོར་བསླབ་བྱ་བ་དེ་གྱིས་འདི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས། ད་གང་ལྟར་སེམས་ཅན་ཚང་མ་ལོག་ད་ང་ལ་དུད་འགྲོ་ཞིག་ད་ནི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་གང་ལྟར་ང་ཚོ་འགྲོ་བ་མི་དེ་ཡིས་དེ་ཅིག་སྐད་ཆ་བཤད་ནས་ཅིག་གོ་རྒྱུ་ཚོར་རྒྱུ་ཡོད་བསྡད་པ་ཡིན་དུས་ཙང་ནས་ཅིག་ང་ཚོས་བསླབ་བྱ་བ་དེ་ཡིས་དེ་ཆོས་དང་མ་འབྲེལ་བྱས་ནས་ག་ཚོད་ཐུབ་ཐུབ་ཅིག་ངོ་སྤྲོད་བྱེད་ཐུབ་ན། དེ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་དེ་བྱས་ན་ད་དུང་འཛམ་བུ་གླིང་སྤྱི་ཡོངས་ལ་རྒྱ་གར་ཡང་ངས་འདི་བཤད་བསྡད་ཀྱི་ཡོད། ད་རྒྱ་གར་གྱི་རིག་གནས་དེ་ཡི་དེ་གནའ་རབས་ཀྱི་རིག་གནས་འཚེ་བ་མེད་པ་དང་བྱམས་བརྩེ་ཟེར་དེ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་སློབ་སྦྱོང་སྤྲད་ནས་ཆོས་སྐད་ཆ་མིན་པ་བྱས། གང་ལྟར་བྱམས་བརྩེ་དང་ཨེ་ནི་འཚེ་བ་མེད་པ་ཟེར་དེ་ད་རྒྱ་གར་གྱི་ད་གནའ་རབས་ཀྱི་ལོ་སྟོང་ཕྲག་གསུམ་གྱི་གོང་ནས་ནང་པ་མ་བྱུང་གོང་ནས་ཡོད་བསྡད་པ་དེ་ཡི་དེ་ད་ཚོ་དེང་སང་ད་མོ་ཌརན་ཨིན་ཌི་ཡ་ད་དུས་རབས་གསར་པའི་རྒྱ་གར་ནང་ལ་དེ་ཡི་དེ་ཚོ་བསྐྱར་གསོ་བྱས་བྱས།